རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ། མོན་ཡུལ་ནས་གསར་དུ་རྙེད་པའི་བོན་གྱི་དཔེ་རྙིང་ཕྱོགས་བསྒྲིགས་ཀྱི་བརྗོད་བྱ་སོགས་ལ་བགྲོ་གླེང་ཞུ་རྒྱུ་དང་། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན། གཡུང་དྲུང་བོན་གྱི་དཔེ་མཛོད་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་དགེ་བཤེས་གཡུང་དྲུང་སྐལ་བཟང་ལགས་ཕེབས་ཡོད། དགེ་བཤེས་ལགས། དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་ཉེ་ཆར་ཨ་རིའི་ཝིར་ཇི་ནི་ཡ་སློབ་གྲྭ་ཆེན་མོ་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་འདུ་འཚོགས་པའི་སྐབས་དེ་ཁྱེད་རང་གི་དེ་གཏམ་བཤད་ཀྱི་གཙོ་བོ་དེ་མོན་ཡུལ་ནས་གསར་དུ་རྙེད་པའི་ནི་བོན་གྱི་དཔེ་ཆའི་བརྗོད་བྱ་དེ་རེད། དེ་ནས་ད་ལྟ་ད་ཁྱེད་རང་གིས་གཏམ་བཤད་བྱས་པའི་དེ་མོན་ནས་གསར་དུ་རྙེད་པའི་བོན་གྱི་ནི་དཔེ་རྙིང་དེ་ཚོ་གི་དེ་བརྗོད་བྱ་གཙོ་བོ་དེ་ག་རེ་ག་རེ་རེད། ཨོ་ལགས། ད་ཚང་མ་ཐོག་མ་དེ་ལ་ནི་རྒྱལ་སྤྱིའི་ཀུན་གླེང་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་ངས་ད་ལྟ་ཝེར་ཇི་ནི་ཡ་ལ་ཚོགས་པའི་ཚོགས་ཆེན་ཐོག་ལ་ཨ་ནི་གཏམ་བཤད་ཞུ་ཡ་དེ་མོན་ཡུལ་ནས་གསར་དུ་རྙེད་པའི་བོན་གྱི་དཔེ་རྙིང་བདམས་བསྒྲིགས་ཞུ་ཡ་དེ་རེད། ཨ་ནི་དེ་སྤྱི་བཏང་བྱས་པ་ཡིན་ན་ད་བརྒྱུད་རིམ་རོ་ངོ་སྤྲོད་ཅིག་ཞུས་པ་ཡིན་ན། ཨ་ནི་དཔེ་ཆ་དེ་2018ལོ་ལ་ཨ་ནི་ད་རྒྱ་གར་གྱི་ད་ཨ་རུ་ན་ཅལ་མངའ་སྡེའི་ནང་ལོགས་ནས་མོན་ཡུལ་ནས་འདུག་སེ་བྱས་ནས་ད་རྙེད་པ་རེད། དགེ་བཤེས་བསོད་ནམས་རྒྱ་མཚོ་དང་དགེ་བཤེས་རྣམ་དག་གཙུག་ཕུད་ཟེར་མི་དགེ་བཤེས་རྣམ་པ་གཉིས་འདུག་སེ་མོན་ཡུལ་ལ་སྤྲོ་འཆམ་གྱི་འགྲོ་བའི་གི་སྐབས་དེ་ལ་ཨ་ནི་ད་ནི་དཔེ་ཆ་དེ་མོན་ཡུལ་ནས་འདུག་སེ་རག་པ་རེད། ཨ་ནི་རྩ་བའི་གི་ཆ་ནས་མོན་ཡུལ་ལ་ད་ལྟ་བོན་པོ་དེ་འདྲ་གི་ད་ཡོངས་གྲགས་ལ་བྱས་ནས་ཡོད་མ་རེད། དེ་ཡིན་ནའི་ད་འདི་རྟེན་འབྲེལ་བྱེད་ཡོང་དུས་ཙམ་པ་ཨ་ནི་ཁོ་རང་གཉིས་སྤྲོ་འཆམ་འགྲོ་ཡོང་དུས་ཙམ་པ་ཨ་ནི་རྟེན་འབྲེལ་ཅིག་ཡོད་པ་ཧ་གོ་བྱས་དཔེ་ཆ་དེ་རག་དཔེ་ཆ་དེ་རག་དུས་དགོན་པ་ནང་ལ་ཚུར་འབྱོར་ཡོང་དུས་ཙམ་པ་ལ་དཔེ་ཆ་དེ་གི་ནང་དོན་དང་དཔེ་ཆ་དེ་ཚོ་ཚང་མ་ལྟ་ཡོང་ཙམ་པ་ཕལ་ཆེར་དཔེ་ཆ་སྡེ་ཚན་ད་ཁ་ཚང་བ་ཅིག་སྡེ་ཚན་དཔེ་ཆ་27ཙམ་འདུག་ལ། ཨ་ནི་དེའི་ནང་ལོགས་ནས་ད་དཔེ་ཆ་ཕལ་ཆེ་བ་དེ་ད་ལྟ་བར་དུ་ཡོངས་སུ་མ་གྲགས་པའི་དཔེ་ཆ་ཤ་སྟག་ཆགས་བསྡད་དུས་ཙམ་པ་ཨ་ནི་ང་ཚོ་ད་དེ་དཔེ་ཆ་དེ་དཔེ་གལ་ཆེན་པོ་རེད་འདུག་ཟེར་འདུག་བྱས་ནས་པར་སྐྲུན་ཞུས་པ་འདུག་ཟེར། ད་ནང་དོན་གཙོ་བོ་དེ་རྩ་བའི་ཆ་ནས་བོན་གྱི་ད་ཆོ་ག་ཕྱག་ལེན་གཙོ་བོ་འདྲ་བ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ད་གལ་ཆེ་བ་ཆེ་བ་དེ་ད་ལྟ་གཡང་འགུགས་ཀྱི་གཞུང་ཅིག་ཡོད་རེད་དེ། ད་རྩ་བའི་ཆ་ནས་བོད་ལ་གཡང་འགུགས་ཟེར་ཡ་དེ་གཡང་འགུགས་ཡ་དང་གཡང་གི་ཆོ་ག་བྱེད་ཡ་དེ་དཔེ་ད་གལ་ཆེན་པོ་ཅིག་དར་སྲོལ་ཆེན་པོ་ཆགས་བསྡད་ཡོད་རེད་བ་ལ། ཡིན་ན་ད་དེའི་ནང་ལོགས་གཡང་འགུགས་ཀྱི་ཆོ་ག་དེ་དམིགས་བསལ་གྱི་ད་ག་རེ་ཟེར་དགོས་རེད། ཐུན་མོང་མ་ཡིན་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ང་ཡི་ད་ལྟ་རྩ་བའི་མོན་ཡུལ་དཔེ་རྙིང་ངོ་སྤྲོད་དང་འབྲེལ་ནས་ནི་བརྗོད་གཞི་གཙོ་བོ་འདྲ་བོ་དེ་དེ་གཡང་འགུགས་ཀྱི་ཆོ་ག་སྐོར་ལ་ཏོག་ཙམ་ངོ་སྤྲོད་དང་དེའི་ནང་དོན་སྐོར་ལ་ཏོག་ཙམ་གཏམ་བཤད་ཞུས་པ་ཡིན་ལགས། ད་དེ་ནས་ད་ལྟ་ཁྱེད་རང་གི་གོང་དེ་ནས་ཅིག་དེང་སང་ད་རྒྱ་གར་གྱི་ཨ་རུ་ན་ཅལ་ནང་བསྡད་ཡོད་པའི་མོན་ཡུལ་ནས་ནི་བོན་གྱི་དཔེ་ཆ་དེ་ཚོ་རྙེད་པ་རེད་ཟེར་དེ་གསུང་གི་འདུག་ག་ཅིག་ང་ཚོའི་བསམ་བློ་ནང་ན་མོན་ཡུལ་ན་ཅིག་བོན་པོ་ར་དེ་འདྲ་ཨེ་ཡོད་བསམ་བསམ་བཟོ་འདྲ་ཅིག་ཡོད་རེད། ཅིག་མོན་ཡུལ་ན་ད་ལྟ་ཅིག་བོན་པོ་ར་དེ་འདྲ་ཡོད་ན་མེད་ན། ཨ་ནི་དཔེ་ཆ་དེ་སུས་ཉར་ཚགས་བྱས་བསྡད་པ་ཡིན་ན། ཨ་ནི་མོན་ཡུལ་ན་ཅིག་ད་ལྟ་ཅིག་བོན་གྱི་དགོན་སྡེ་ར་དེ་འདྲ་ཡོད་ན། འདུག་སེ་དེ་ལ་ད་དེ་དེ་རེད་ཤག་ད་ཡོངས་སུ་གྲགས་པ་བྱས་ན་ང་ཚོ་མོན་ཡུལ་ལ་བོན་པོ་ཁྱོན་ནས་མེད་པ་དེ་ཡོད་པ་དེ་ཧ་གོ་མཁན་སུ་གང་ཡོད་མ་རེད། ཨ་ནི་ཕལ་ཆེར་བསྟན་པ་ཕྱི་དར་ནས་ཞུས་ན་མ་འགྲིག་པ་གང་ཡང་མི་འདུག་རེད་བ། མོན་ཡུལ་ལ་ཨ་ནི་བོན་པོ་དེ་འདྲ་ཡོད་པའི་གི་སྐད་ཆ་བཤད་ཡ་དེ་གང་ཡང་མི་འདུག་ཡིན་ན་ད་ང་ཚོ་རིམ་པས་བཞིན་མོན་ཡུལ་ཁོ་རང་ལ་འགྲོ་བྱས་ད་རྟ་དབང་རྫོང་ཁོངས་རེད། དེ་ལ་འགྲོ་ཡོང་དུས་ཙམ་པ་ཨ་ནི་ས་སྔས་མ་དེ་འདྲ་ནས་ད་མར་ཏོག་ཙམ་བྱས་ནས་ཡོང་བསྡད་ཡ་གི་ཨ་ནི་དེ་འདྲའི་ད་བོན་པོ་དེ་འདྲའི་ད་བོན་གྱི་ཆོ་ག་ཕྱག་ལེན་བྱེད་མཁན་དེ་ད་ལྟ་བར་དུ་ཡོད་བསྡད་ཡ། ཨ་ནི་དེ་ཡང་ད་ལྟ་ཁོ་རང་ཚོས་ཀྱི་ཆོ་ག་ཕྱག་ལེན་བྱེད་ཡ་དེ་ད་ལྟ་བར་དུ་ལག་ལེན་བསྟར་བསྡད་ཡ་དེ་འདྲ་ཅིག་རེད་ཤག་ཨ་ནི་ཁོ་རང་ཚོ་རྣམ་པས་ཀྱི་ད་མོན་ཡུལ་གྱི་ཨ་ཡ་ཟེར་གྱི་འདུག་བ། ད་བོན་གྱི་ཆོ་ག་བྱེད་མཁན་ལ་བོན་པོ་ཟེར་ལབ་ཀྱི་རེད། སྔགས་པ་ཟེར་ལབ་ཀྱི་འདུག་བ། ད་ང་ཚོ་བོད་ལ་ཡིན་ན་ད་མོན་ཡུལ་ཁོ་རང་གི་ཨ་ཡ་ཟེར་ཨ་ཡ་བོན་པོ་ཟེར་ཡ་དེ་ཨ་ནི་ད་ལྟ་བར་དུ་ཡོད་བསྡད་ཡ་དེ་འདྲ་རེད་ཤག་ཡིན་ན་དགོན་སྡེ་ད་དེ་འདྲ་ད་གང་ཡང་ཡོད་མ་རེད་ལ། ཨ་ནི་མི་འབོར་ད་བོན་པོ་ཡིན་ཟེར་ཡ་དེ་འདྲའི་མི་འབོར་ད་གང་ཡང་ཕལ་ཆེར་མེད་མདོག་ཁ་པོ་རེད། ད་ད་ལྟ་ནང་མི་ཁྱིམ་ཚང་རེ་ཟུང་རེ་ཟུང་དེ་འདྲའི་ཕར་བོད་བརྒྱུད་ནས་ད་ས་སྔས་མ་ནས་ཁོ་རང་ཚོས་བཤད་སྟངས་བྱས་པ་ཡིན་ན་ཁྲི་སྲོང་ལྡེ་བཙན་སྐབས་ནས་ཨ་ནི་ད་བོན་ནག་འོང་སྐབས་སུ་རྒྱང་ཕུད་བཏང་འཇོག་གི་ཨ་ནི་དེའི་ད་དུ་ཞིག་ནས་ད་ལྟ་བར་དུ་ལྷག་བསྡད་པ་ཟེར་ན་འདྲ། གང་ལྟར་དེ་ཤུལ་འཛིན་བྱེད་བསྡད་མཁན་དེ་འདྲའི་ཞིག་ཡིན་ཟེར་གྱི་འདུག་བ་ལ། དེ་མ་གཏོགས་དགོན་སྡེ་དེ་འདྲའི་ད་གང་ཡང་ཡོད་མ་རེད་ལ། ད་དེ་ནས་ད་ལྟ་ཁྱེད་རང་གི་གཏམ་བཤད་བྱས་པའི་སྐབས་ཡོང་དུས་ད་དཔེ་རྙིང་དེ་ཚོ་ཅིག་བལྟས་ཡོང་དུས་མང་ཆེ་ནི་ཁྱེད་རང་གི་ད་གཡང་འགུགས་ཀྱི་དཔེ་དེ་གཞུང་དེ་འདྲ་རེད་ཟེར་གྱི་འདུག་ཨ་ནི་ཅིག་ད་བོད་པ་ས་ད་སྟོད་སྨད་ག་བ་ཕྱིན་པ་ཡིན་ན་གཡང་འགུགས་ཟེར་ཡ་དང་གཡང་ཟེར་ཡ་དེ་ནི་དཔེ་དེ་ཅིག་ཁ་གཅིག་གྲགས་མ་སོང་། ས་གནས་ག་བ་ཡིན་པ་ན་ཅིག་དར་སྲོལ་ཆེན་པོ་ཡོད་པ་བཟོ་འདྲ་དེ་འདྲ་འདྲ་ཅིག་རེད། ཅིག་བོད་ཀྱི་བོད་པ་ཚོའི་མི་ཚེ་ནང་གཡང་འགུགས་ཟེར་ཡ་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་རེ་རེད། དེ་ནི་གཡང་འགུགས་ལ་ཅིག་དབྱེ་བ་བཟོ་འདྲ་རགས་ཙམ་ཅིག་ཕྱེ་བ་ཡིན་ན་གཡང་འགུགས་དེ་སྣ་ཁ་ག་ཚོད་ཟེར་བ་རེད། ད་དེ་སྤྱིར་བཏང་དེ་རེད་ཤག་ལ། ད་མི་ཟེར་ཡ་དེ་འཇིག་རྟེན་ཁོ་དེ་ལ་འཚོ་གནས་བྱེད་དགོས་དུས་ཙམ་པ་འཚོ་གནས་བྱེད་ཡག་གི་མཐུན་རྐྱེན་གཙོ་བོ་གཅིག་དེ་དཔལ་འབྱོར་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད་བ་ལ། དེ་ཆགས་བསྡད་ཀྱི་ཡོད་དུས་སྐབས་སུ་ད་དཔལ་འབྱོར་ཡོང་ཡག་དང་སོ་སོའི་ལས་ལམ་དང་ཚེ་དང་བསོད་ནམས་དབང་ཐང་རླུང་རྟ་ཟེར་ཡ་དེ་འཕེལ་ཡག་དེ་གཡང་འགུགས་ཀྱི་ཆོ་ག་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ཁོ་དེ་ཚོ་ལ་ཡང་ཅིག་གཡང་ཉམས་དེ་འདྲ་ཅིག་ཡོང་དུས་སྐབས་སུ་ཡང་དེ་འདྲ་ལ་ཡང་དེ་ལ་བརྟེན་ནས་ཡང་དེ་དང་མཐུན་པའི་གི་ཆོ་ག་ཅིག་དགོས་ཀྱི་ཡོད་ར། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ང་ཚོ་ད་ལྟ་དཔལ་འབྱོར་དང་ཨ་ནི་དེ་ཚོ་གི་ད་གང་ལྟར་མི་ནོར་གི་ཟས་ག་འདྲ་ཞིག་ཡིན་པ་ཡིན་ན་གཡང་འགུགས་ལ་བརྟེན་གཡང་གི་ཆོ་ག་གཡང་འགུགས་དེ་ཚོ་ལ་བརྟེན་ནས་ཨ་ནི་ཁོ་ཡང་ད་ཆོ་ག་ཕྱག་ལེན་ལ་བརྟེན་ནས་འདུག་སེ་བྱས་ནས་གོང་འཕེལ་འགྲོ་ཡ་དང་ཉམས་པ་གསོ་ཡ་དང་ཨ་ནི་མ་ཉམས་པ་སླར་ཡང་ཨ་ནི་ག་རེ་ཟེར་དགོས་རེད། ད་གོང་འཕེལ་གཏོང་ཡ་དེ་འདྲའི་གི་རྣམ་གཞག་ཆོ་ག་ཕྱག་ལེན་ལ་བརྟེན་ནས་དེ་འདྲའི་རྣམ་གཞག་བྱེད་ཡ་ཡོད་བསྡད་པ་རེད་ར། དེ་འདྲ་ཡིན་དུས་སྐབས་སུ་ཨ་ནི་གཡང་འགུགས་ཀྱི་ཆོ་ག་ཟེར་ཡ་དེ་ད་དཔེ་གལ་ཆེན་པོ་བརྩི་དགོས་ཡ་དེ་གནས་སྟངས་དེ་དེ་རེད། དེ་ད་འཛམ་བུ་གླིང་ག་བ་ཡིན་ན་དཔལ་འབྱོར་དེ་གལ་ཆེན་པོ་བརྩི་བསྡད་ཀྱི་ཡོད་རེད། ཨ་ནི་མིའི་འཚོ་བའི་གི་མཐུན་རྐྱེན་གལ་ཆེན་པོ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་བ་ལགས། བྱས་ཙང་དེའི་རྒྱུ་མཚན་དེ་ལ་བརྟེན་ནས་རེད་ཤག་གཡང་འགུགས་ཀྱི་རྣམ་གྲངས་ཟེར་ཡ་དེ་ད་རྣམ་གྲངས་མང་པོ་ཡོད་བསྡད་ཀྱི་ཡོད་རེད། ཡིན་ན་ད་ངས་ད་ལྟ་བཤད་ཞུ་ཡ་བྱས་པ་ཡིན་ན། ད་གཡང་འགུགས་ཀྱི་རྣམ་གྲངས་ཟེར་ཡ་དེ་ད་གཙོ་བོ་བརྗོད་གཞི་གི་ཆ་ནས་མ་འདྲ་བ་གཉིས་འདྲ་བ་ཅིག་སྔ་མའི་གི་ད་སྔ་དར་གྱི་སྐབས་སུ་ཟེར་ན་འདྲ། བོད་བཙན་པོའི་སྐབས་སུ་ཡོད་བསྡད་ཡག་གི་གཡང་འགུགས་ཀྱི་རྣམ་གཞག་མ་འདྲ་བ་གཅིག་ཨ་ནི་ད་ལྟ་ཕྱིས་སུ་མར་བྱུང་བསྡད་ཡག་གི་གཡང་འགུགས་རྣམ་གཞག་གཅིག་ད་དེ་འདྲས་ཅིག་ཡོང་གི་འདུག་ཡིན་ན་ཡང་ད་ཁོ་དཔེ་ཆ་སྡེ་ཚན་བླ་མ་སོ་སོ་གི་མཛད་པ་དེ་མ་འདྲ་བ་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད་བ་ལགས། ད་དེ་ནས་ད་ལྟ་ཁྱེད་རང་གི་རྩོམ་དེ་ནང་བལྟས་ཡོང་དུས་ཨ་ནི་ཅིག་ཤ་བ་དེ་རི་དྭགས་ཤ་བ་དེ་ཨ་ནི་ཅིག་བོད་ཀྱི་སྔ་མོ་ཨ་ནི་བོད་ཀྱི་ལོ་རྒྱུས་ར་དེ་འདྲ་ནང་རྦད་དེ་འཚོ་བའི་ནང་རི་དྭགས་ཤ་བ་དེ་གཡང་གི་རྟེན་དང་གཡང་ཟོག་ར་དེ་འདྲ་བརྩི་སྲོལ་ཤུགས་ཆེན་པོ་ཡོད་རེད། ཡིན་ན་ད་དེ་རིམ་པས་རིམ་པས་ཨ་ནི་ལུག་ལ་འགྱུར་བ་རེད་ཟེར་ཁྱེད་རང་གི་རྩོམ་གྱི་ནང་ད་དེ་འདྲ་ཅིག་ཐོན་ཡོང་གི་འདུག་དེ་ག་འདྲ་སེ་བྱུང་བ་རེད། འོ་འདི་ཅི་ལ་ད་དེ་དཔེ་གལ་ཆེན་པོ་ཆགས་བསྡད་འདུག་ད་ལྟ་ང་ཚོ་ཡོངས་གྲགས་ལ་དེ་འདྲའི་ཕལ་ཆེར་མཁྱེན་མཁན་འདྲ་བོ་ཏོག་ཙམ་དཀོན་པོ་ཆགས་བསྡད་ཀྱི་འདུག་བོད་ཀྱི་ལོ་རྒྱུས་ནང་ལ་ཤ་བ་གལ་ཆེན་པོ་བརྩི་གི་ཡོད་པ་དེ་ད་བོད་ཀྱི་ལོ་རྒྱུས་ག་བ་ལ་བལྟས་པ་ཡིན་ན་ག་ལེ་ག་རེ་ཟེར་དགོས་རེད། གནའ་བོའི་གི་ལོ་རྒྱུས་ལ་བལྟས་པ་ཡིན་ན་ཧ་གོ་གི་ཡོད་རེད་ལ། དེ་ནས་ལྷག་པར་དུ་ད་བོད་ཡུལ་སྟོད་སྨད་བར་གསུམ་ནས་ཐོན་བསྡད་ཡག་གི་ད་ལྟ་ཅིག་བྲག་བརྐོས་རི་མོ་དེ་ཚོ་ལ་ཡིན་ན་ད་ག་རེ་ཟེར་དགོས་རེད། ང་ཚོས་ཅིག་ཤ་བའི་གི་གཟུགས་རིས་བྲིས་པ་དེ་ད་རྒྱུན་ལྡན་མཐོང་བསྡད་ཡ་ཡོད་པ། ཕལ་ཆེར་བྲག་བརྐོས་རི་མོ་ཅིག་ཐོན་ན་ཡང་མ་ཐོན་ན་མ་གཏོགས་ད་ཤ་བའི་གཟུགས་རིས་དེ་རྟག་པར་ཐོན་བསྡད་ཡ་དེ་འདྲས་ཅིག་ཡོང་གི་ཡོད་རེད་ལ། ཨ་ནི་ཅིག་ང་ཚོ་ད་ཁ་རྒྱུན་ལ་ཡང་དེ་འདྲས་མང་པོ་ཤེས་བསྡད་ཡ་ཅིག་དང་མི་ཡི་མིང་ཡིན་ན་ཡང་ཅིག་ཤ་བོ་ཚེ་རིང་དང་ཤ་བོ་རྟ་མགྲིན་སོགས་རེད་བ། ད་དེ་འདྲས་བྱས་ནས་གང་ལྟར་མདོར་བསྡུས་ན་ཤ་བ་དང་འབྲེལ་བའི་གི་ད་གཏམ་རྒྱུད་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། ད་དེ་བྱས་ཡོང་དུས་ཙམ་པ་ངས་ཁ་སང་གཙོ་བོ་དེ་ད་ཞུ་དགོས་ཡ་དེ་གཡང་གཞུང་ནག་པོ་འགྲོ་ཤེས་ཟེར་གཡང་འགུགས་ཀྱི་གཞུང་དེ་གི་ཟུར་དུ་དཔེ་ཆ་གི་མིང་དེ་ལ་ཤ་བ་བྱས་ཟེར། ད་འདུག་སེ་བྱས་ནས་དཔེ་མིང་ཁོ་རང་བསྡུས་མིང་བྱས་པ་ཡིན་ན་ཤ་བ་ཟེར་གི་ཡོད་རེད་བ། ད་དེ་དོན་དག་ག་རེ་རེད་ཟེར་ན་ཤ་བ་ལ་བརྟེན་ནས་གཡང་འགུགས་བྱེད་སྟངས་ཀྱི་རྣམ་གཞག་རེད། ད་ནི་ངས་ཞུས་བསྡད་ཡ་རིམ་པ་དེ་ཨ་ནི་ཅིག་གནའ་བོའི་བཙན་པོའི་གི་སྐབས་སུ་ཨ་ནི་ད་ཤ་བ་ལ་བརྟེན་ནས་དེ་ག་རེ་ཟེར་དམིགས་རྟེན་འདྲ་བོ་ཅིག་གཡང་གི་གཡང་རྟེན་འདྲ་བོ་དེ་ཤ་བ་ཟེར་བྱས་ཨ་ནི་གཡང་འགུགས་བྱེད་ཡ་གི་རྣམ་གཞག་དེ་འདྲས་ཅིག་རེད་ཤག་ད་དེ་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་གཡང་འགུགས་ཀྱི་ནང་དོན་དཔེ་ཆ་ཞུས་པ་ཡིན་ན་ད་ལྟ་ང་ཚོས་འཇར་པན་ནས་འདུག་སེ་པར་སྐྲུན་ཞུས་བསྡད་ཡ་རྒན་ཀརྨ་བསམ་གཏན་ཁོང་རྣམ་པས་པར་སྐྲུན་ཞུས་བསྡད་ཡ་ཨ་ནི་ཁུ་བྱུག་སྔོན་མོའི་གསུང་སྙན་ལབ་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་མི་ཡི་སྐྲ་ཕུད་ཟེར་ཡ་ད་དཔེ་ཆ་ཅིག་གཡང་འགུགས་ཀྱི་གཞུང་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་མདོ་སྨད་ནས་མར་ཐོན་བསྡད་རྒྱུ་ཉེ་ཆར་དེ་ནས་ཐོན་རྒྱུ་ཡབ་ལྷ་ཟླ་དྲུག་གི་ཆོས་གཞུང་ཆེན་མོ་ཟེར་གྱི་ཡོད་རེད། ཡབ་ལྷ་ཟླ་དྲུག་ཟེར་ཡ་དེ་ད་ང་ཚོ་མི་ཡི་མི་ག་རེ་ཟེར་དགོས་རེད། བོད་རིགས་བོད་མི་རིགས་ཀྱི་མེས་པོ་ཡང་བཤད་ཀྱི་འདུག་གཉའ་ཁྲི་བཙན་པོའི་མེས་པོ་ཡང་བཤད་ཀྱི་འདུག་གང་ལྟར་ད་དེ་རྗོད་བྱེད་དང་ཐ་སྙད་སྟེང་གང་ཅིའི་ཐད་ནས་རྙིང་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ལན་གྱི་ད་ལྟ་ཤ་བ་ཟེར་ཡ་གི་གཡང་འགུགས་ཀྱི་གཞུང་དེ་དང་ཨ་ནི་ད་ལྟ་དེ་གཡང་འགུགས་ཀྱི་ག་རེ་ཟེར་དགོས་རེད། མི་ཡི་སྐྲ་ཕུད་དང་ཨ་ནི་ཡབ་ལྷ་ཟླ་དྲུག་གི་ཆོས་གཞུང་དེ་ད་ནང་དོན་གྱི་ཆ་ནས་དཔེ་གཅིག་པ་གཅིག་རྐྱང་ཡིན་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་ཤ་བ་ལ་བརྟེན་ནས་ཨ་ནི་གཡང་འགུགས་བྱེད་ཡ་གི་རིམ་པ་དེ་ས་སྔ་མོའི་གི་དུས་སུ་ཡིན་པ་དང་བཙན་པོའི་སྐབས་སུ་ཡིན་པ་གཅིག་དེ་རེད་ཤག་གཉིས་ནི་ཨ་ནི་ད་དེ་རེད་ཤག་ལ། ཤ་བ་དེ་ད་གཉའ་ཁྲི་བཙན་པོའི་སྐབས་སུ་བོན་ཤེས་པ་ཅན་12་ནང་ནས་ད་དེ་བདེ་གཤེགས་ཤ་བ་ཟེར་སྐད་ཆ་བཤད་དགོས་ར། ཤེས་པ་ཅན་12་ནང་ལོགས་ལ་ད་ཤེས་པ་ཅན་12་འགྲེལ་བཤད་རྒྱག་འོང་དུས་སྤྱིར་བཏང་གི་ད་མང་པོ་ཞིག་བཤད་ཀྱི་འདུག་ར་བ། ཤེས་བྱ་ཡོན་ཏན་ཤེས་མཁན་12་ཟེར་ལབ་ཀྱི་འདུག་དེ་ཡིན་ན་དངོས་གནས་བྱས་ན་དཔེ་ཆ་རང་གི་ངོ་གདོང་ལ་བལྟས་པ་ཡིན་ན་ཨ་ནི་ད་ལྟ་བོན་པོ་གི་མཐུ་དང་ནུས་པ་སྔགས་དེ་འདྲ་ལ་བརྟེན་ནས་ཨ་ནི་ཤ་བ་ཡིན་ན་གདན་ཤེས་པ། འཇིམ་པའི་གི་ཤ་བ་དང་འདམ་བག་གི་བཟོ་སྦྱོར་དང་པགས་ཀྱི་བཟོ་སྦྱོར་ཤ་བ་དེ་ཚོ་གདན་ཤེས་པ་སོགས་འདྲ་བོ་དང་ད་ག་ནང་བཞིན་གླུད་ཀྱི་པགས་ཀྱི་གླུད་དེ་ཚོ་མི་སྐད་སྒྲ་ཤེས་པ་དེ་འདྲའི་འདྲ་བོའི་ཐོག་ནས་ཨ་ནི་ཤེས་པ་ཤེས་པ་ཟེར་ལྟ་བུའི་དེ་འདྲའི་སོགས་འདྲ་བོ་ཅིག་ཡོང་གི་འདུག་ད་གང་ལྟར་ཤ་བ་དེ་དེ་ལྟར་གལ་ཆེན་པོ་བརྩི་དགོས་ཡག་གི་རྒྱུ་མཚན་སོགས་འདྲ་བོ་དེ་ག་རེ་རེད་ཟེར་ཞུས་པ་ཡིན་ན་ཨ་ནི་འདི་རེད་ཤག་ལ། བོད་རྒྱ་གར་ལ་ཡིན་ན་སྔོན་མ་རིགས་གལ་ཆེན་པོ་བརྩི་གི་ཡོད་རེད། རིགས་མཐོ་དམན་ཞིག་བརྩི་དགོས་ར། བོད་ལ་རུས་དེ་གལ་ཆེན་པོ་བརྩི་གི་འདུག་དེ་ཡིན་དུས་སྐབས་སུ་ད་རུས་ཆེན་སྡེ་ལྔ་ཡོང་གི་ཡོད་རེད། རུས་ཆེན་སྡེ་ལྔ་ནང་ལྡོང་གི་བླ་ཟོག་ཟེར་ན་འདྲ་བླ་དྭགས་ཟེར་ན་འདྲ་ཤ་བ་དེ་བརྩི་གི་འདུག་བ་ལ། བྱས་ཙང་ད་དེའི་ཆ་ནས་གཅིག་རེད་ཤག་དེ་གཅིག་གིས་ད་ལྡོང་རུས་ཆེན་སྡེ་ལྔ་ནང་ནས་ལྡོང་གི་རུས་རིགས་དེ་གཅིག་བོད་ལ་དཔེ་ག་སོ་ཁང་བཙན་པོ་དང་ཤུགས་ཆེན་པོ་གཅིག་རེད་ཤག་དེ་ནས་ཨ་ནི་ད་ལྟ་རྩིས་ཡིག་ནང་ལ་ཨེ་འདྲ་ཞིག་ཡོང་གི་རེད། ག་ཟེར་དགོས་རེད། གལ་ཏེ་རུས་ཆེན་སྡེ་ལྔ་ནང་ལ་ཨ་ནི་མ་ཤེས་པ་དང་གང་ཡིན་པ་མ་ཤེས་པ་ཡིན་ན་ལྡོང་ལ་བསྡུ་ཆོག་གི་རེད་ཟེར་ཡ་ཅིག་ཁ་ཅིག་རུས་ཁུངས་མ་ཤེས་ན་ལྡོང་ལ་བསྡུ་ཞེས་བླུན་པོའི་ལུགས་ཟེར་ཕར་དགག་པ་བྱེད་བཞག་ཡ་ཅིག་ཡོད་རེད། ད་རུས་ཁུངས་མ་ཤེས་ན་ལྡོང་ལ་བསྡུ་གི་རེད་ལབ་ན་བླུན་པོའི་ལུགས་རེད། དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་བོད་ཁམས་ཐམས་ཅད་རུས་པ་གཅིག་པར་འགྱུར་བའི་གི་སྐྱོན་ཡོད་རེད་ཟེར་ཨེ་འདྲ་ཅིག་དགག་པ་བརྒྱབ་ཡོད་རེད། ད་དགག་པ་དེ་ལ་བརྟེན་ནས་ག་རེ་ཧ་གོ་ཐུབ་དགོས་ཟེར་ན་སྔ་མོའི་གི་དུས་སུ་ཨེ་ནི་ཅིག་ད་ཁྱོད་རང་རུས་ཆེན་སྡེ་ལྔ་ནང་ག་རེ་རེད་ཟེར་སྐད་ཆ་དྲིས་ཡོང་དུས་ཙམ་པ་ལ་མ་ཤེས་ན་ཨེ་ནི་ལྡོང་རིགས་ཀྱི་བཞག་ཆོག་གི་རེད་ཟེར་སྐད་ཆ་དེ་འདྲ་བཤད་ཡོང་དུས་སྐབས་སུ་ཨེ་ནི་བོད་ཁམས་སྤྱི་ཡོངས་ལ་ལྡོང་རིགས་དེ་ཤུགས་ཆེན་པོ་ཡོད་པ་དེ་ལ་བརྟེན་ནས་ཨེ་ནི་ཤ་བ་དེ་བླ་དྭགས་དང་བླ་ཟོག་བརྩི་གི་ཡོད་པ། ཨེ་ནི་བྲག་བརྐོས་ཀྱི་རི་མོ་དེ་ཚོ་ད་ལྟ་ང་ཚོ་རླུང་རྟ་བཏང་བ་ནང་བཞིན་བྱས་ནས་ཅིག་ཤོག་བུ་དང་ཨེ་ནི་དེ་འདྲའི་གི་ཆ་རྐྱེན་མཐུན་རྐྱེན་འཛོམས་པོ་མེད་དུས་སྐབས་སུ་ཨེ་ནི་བྲག་དང་དེ་འདྲའི་ས་ཆ་གལ་ཆེན་པོ་ཆེན་པོ་དེ་འདྲའི་ལ་ཤ་བའི་གཟུགས་རིས་བྲིས་ནས་སོ་སོའི་གི་ཨེ་ནི་རླུང་རྟ་དར་བ་མཚོན་པ་དང་ད་ག་ནང་བཞིན་གྱི་ཅིག་ད་གཡང་དང་དེ་འདྲའི་གི་མཚོན་པ་དེ་འདྲའི་ཅིག་བྱེད་ཀྱི་ཡོད་པ་སོགས་འདྲ་བ་ཞིག་མཐོང་གི་འདུག་ལགས། ད་དེ་ནས་ཅིག་ང་ཚོ་དམངས་ཁྲོད་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། གཉའ་ཁྲི་བཙན་པོ་དེ་ནི་ལུག་གི་ལོ་ལ་འཁྲུངས་པ་རེད། དེ་འདྲ་སོང་ཙང་ང་ཚོ་ལོ་གསར་གྱི་སྐབས་དེ་ལུག་མགོ་སྒྲིག་དགོས་ཡ་རེད། དེ་ཚོ་དེ་གི་རྟེན་འབྲེལ་གྱི་དེ་རེད་ཟེར་དམངས་ཁྲོད་ན་དེ་འདྲ་བཤད་ཡ་ཅིག་ཡོད་རེད། ཡིག་ཆ་ར་དེ་འདྲ་ནང་ན་ངས་གང་མཐོང་མ་མྱོང་། ཡོད་ན་མེད་ན་ངས་གང་མི་ཤེས། ཡིན་ན་ད་ཅིག་གཉའ་ཁྲི་བཙན་པོ་ནི་ལུག་གི་ལོ་ལ་འཁྲུངས། དེ་ནས་ཕྱིན་ཆད་ནི་བོད་ཀྱི་གཡང་གི་རྟེན་གཡང་རྟེན་དང་གཡང་ཟོག་འདི་ལུག་ལ་གྱུར་བ་རེད་ཟེར་ཡ་དང་དེ་ཚོ་ཅིག་བོན་པོའི་མཁས་པ་ཚོ་དང་ནི་བོན་པོའི་གི་གཞུང་དེ་ན་ཅིག་འགྲེལ་བཤད་འདྲ་མ་སོང་ན་གསུང་སྟངས་དེ་ག་འདྲ་འདྲ་ཅིག་ཡོད་རེད། ད་གཉའ་ཁྲི་བཙན་པོ་དང་འབྲེལ་བའི་གཏམ་རྒྱུད་མང་པོ་རེད། ཨ་ནི་ད་ཅིག་ཡིག་ཆ་ཁུངས་མ་འདྲ་བ་མང་པོ་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་བོན་པོ་ལ་དམིགས་བསལ་དེ་འདྲ་གི་བཤད་པ་ཡོད་མ་རེད། ད་ལྟ་ད་གཙོ་བོ་དེ་འདི་ཅིག་འདུག་ད་ལྟ་ཤ་བ་དེ་ལུག་ལ་ད་ཕྱིས་སུ་ནས་ངེད་ཀྱི་གཡང་འགུགས་ཀྱི་ཆོ་ག་དེ་ལུག་ལ་བརྟེན་ནས་ནི་གཡང་འགུགས་བྱེད་ཡག་གི་རིམ་པ་འགྱུར་སྟངས་དེ་ད་ལྟ་མི་ཡི་བྲག་ཕུག་ལ་ཡ་དཔེ་རྙིང་དེ་ད་དཔེ་རྙིང་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་འཇར་པན་ནས་པར་སྐྲུན་ཞུས་པའི་ཁུ་བྱུག་སྔོན་མོའི་གསུང་སྙན་ལ་ཡ་དེའི་ནང་ལ་ཡོད་རེད། ཨོ་དེའི་ནང་ལ་དཔེ་ཆ་དེའི་ནང་ལ་ད་ག་ཟེར་དགོས་རེད། མཐའ་མ་དེ་ལ་ཨ་ནི་ཤ་བ་དེ་ལུག་ལ་སྤོས། ཨ་ནི་ལུག་གི་ཨ་ནི་500་དུས་ཀྱི་མཐའ་མ་ལ་ཨ་ནི་ལུག་ལ་ག་ཟེར་གཡང་གི་རྟེན་ལུག་བྱེད་ཀྱི་རེད་ཟེར་ཡ་དེ་ཐ་སྙད་དེ་ཡོང་བསྡད་ཡོད་རེད་བ། དེ་གཅིག་བྱས། ཨ་ནི་ད་ད་ག་ནང་བཞིན་ད་ལྟ་དྲི་མེད་གཟི་བརྗིད་ཟེར་ཡ་བོན་པོའི་གི་དཔེ་ཆ་ཅིག་ཡོད་རེད། སྟོན་པ་གཤེན་རབ་རྣམ་ཐར་རྒྱས་པ་ཡིན་ཟེར་གྱི་ཡོད་རེད། ཨ་ནི་ད་དེ་འདི་ག་ཟེར་དགོས་རེད། སྙན་བརྒྱུད་བྱས་པའི་གི་བརྒྱུད་རིམ་བྱས་པ་ཡིན་ན་དུས་ཚོད་བྱས་པ་ཡིན་ན་དུས་རབས་14་ནང་ལ་ཆགས་བསྡད་ཡོད་རེད་བ། དཔེ་ཆ་དེའི་ནང་ལོགས་ཨ་ནི་ད་ལྟ་སྲིད་པ་ཡེ་མོ་རྒྱལ་པོ་ལབ་ཡ་དེ་གི་ཨ་ནི་སྨོན་ལམ་ཅིག་བཏབ། ཨ་ནི་ཁོ་རང་གི་རྫས་ཆ་མི་འདྲ་བ་དགུ་ད་རྫས་ཆ་སྣ་ཁ་མི་འདྲ་བ་དགུ་དུ་མཉམ་དུ་འཛོམས་ཏེ་ས་འོག་ལ་དུ་བྱས་ནས་སྦས། ཨ་ནི་སྨོན་ལམ་ཅིག་བཏབ་པ་རེད། ཨ་ནི་སྨོན་ལམ་དེ་བཏབ་དུས་སྐབས་སུ་ཨ་ནི་ཁོ་རང་ག་རེ་སྨོན་ལམ་བཏབ་པ་རེད་ཟེར་ན། ཨ་ནི་ང་ལ་དཀོར་ནོར་ཞིག་དགོས་ཀྱི་འདུག་ད་དཀོར་རྒྱུ་བྱེད་ཡག་གི་ནོར་ཅིག་ང་ཚོ་སྒོ་ཟོག་ཟེར་གྱི་རེད་བ། དེ་འདྲ་ཅིག་དགོས་ཀྱི་འདུག་ཨ་ནི་ད་དེ་ག་འདྲ་ཞིག་དགོས་ཀྱི་འདུག་ཟེར་ན། ཨ་ནི་ག་རེ་ཟེར་ན། བཞག་ན་ག་ཟེར་ན་བཞག་ན་རང་ལ་དམར་བ་ཟེར་དུས་དཔེ་སྙིང་རྗེ་བོ་ཡོད་བ། བཙོང་ན་མི་ལ་བྲིན་པ་ཟེར་དུས་ཕར་མི་གཞན་དག་ལ་བཙོང་གཏོང་བ་ཡིན་ན་དཔེ་བྲིན་པོ། ཉོ་མཁན་རག་པ་བྲིན་པོ་ཡོད་བ། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། སྤུ་ལས་གོས་སུ་བྱུང་བ་ཟེར། ཨ་ནི་སྤུ་རྩེ་དེ་ཚོ་ཡིན་ན་ཡང་གོས་བྱེད་ཆོག་པ། ཨ་ནི་ད་ད་ག་ནང་བཞིན་གྱི་ཞོ་ལ་སོགས་པ་ལས་ཨ་ནི་འཐུང་བ་ལས་སོ་སོས་ད་ཁ་ལ་ལོངས་སྤྱོད་བྱེད་ཆོག་པ། ད་གང་ལྟར་དེ་འདྲའི་ཅིག་ཟོག་ཅིག་དགོས་ཀྱི་འདུག་ཟེར་ནས་ཨ་ནི་ཁོ་རང་གིས་འདུག་སེ་བྱས་ནས་སྨོན་ལམ་ཅིག་བཏབ་དུས་སྐབས་སུ་ཨ་ནི་ད་ལྟ་ལུག་དེ་བྱུང་བ་རེད་ཟེར། ཨ་ནི་སྤྱིར་བཏང་བོད་ཀྱི་སྔ་མའི་གི་ལོ་རྒྱུས་ནང་ལོགས་ལ་བལྟས་པ་ཡིན་ན་ད་ལྟ་སྒྲ་འདྲ་བའི་གི་ཆ་ནས་ཨ་ནི་དཔེ་མང་པོ་ཅིག་ཐ་སྙད་བཏགས་ཀྱི་ཡོད་རེད། དག་ཆ་མ་འདྲ་བ་ཡིན་ན། དེ་ཡིན་དུས་སྐབས་སུ་ད་དེའི་ནང་ལ་དཔེ་ཆ་དེའི་ནང་ལ་བཤད་པ་ཡིན་ན་སྲིད་པ་ལུག་དང་མཐུན་པའི་གི་དཀོར་ནོར་ཅིག་བྱུང་དུས་སྐབས་སུ་སྲིད་པའི་གི་ལུག་དང་མཐུན་པ་ད་གང་ལྟར་དཀོར་རྒྱུ་ག་རེ་ཡིན་པ་ཡིན་ན་དེ་ཏག་ཏག་དེ་ཆོག་བསྡད་ཀྱི་ཡོད་པ་དེ་འདྲའི་སྲིད་པའི་ལུག་དང་མཐུན་པ་ཅིག་བྱུང་དུས་སྐབས་སུ་ལུག་ཟེར་བཏགས་པ་རེད་ཟེར་དེ་འདྲ་ཞིག་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་དེ་དག་ཆ་འདྲ་བོ་ཅིག་ཡིན་ན་ཏོག་ཙམ་དྲག་གི་ཡོད་མ་རེད། ཡིན་ན་དེ་འདྲ་ཅིག་ཡོང་གི་ཡོད་རེད། བྱས་ཙང་ད་དེ་ལ་བརྟེན་ནས་རིན་པོ་ཆེ་ཀོང་ཀྲོའུ་ལུག་ལབ་ཡ་དེ་བཏགས་པ་རེད་ཟེར། རིན་པོ་ཆེ་ལབ་ན་ལུག་དེ། བྱས་ཙང་ད་དེ་འདྲ་ཡིན་དུས་སྲིད་པ་ཡེ་མོ་རྒྱལ་པོ་ལབ་ཡ་དེ་ང་ཚོ་མཚམས་མཚམས་ནས་མི་ཐམས་ཅད་ཀྱི་འབྱུང་ཁུངས་བརྩི་དགོས། མཚམས་མཚམས་བོད་ཀྱི་འགྲོ་བ་མིའི་འབྱུང་ཁུངས་བརྩི་དགོས་རེད། བྱས་ཙང་དེ་དུས་ནས་ལུག་དེ་ཡང་དེ་གཡང་རྟེན་འབྲེལ་བ་དེ་འདྲ་ཅིག་བཤད་ཀྱི་འདུག་དེ་མ་གཏོགས་གཉའ་ཁྲི་བཙན་པོ་བྱས་དང་ལུག་ལ་ལུག་གི་ལོ་ལ་འཁྲུངས་པ་དེ་ལ་བརྟེན་ནས་ལུག་མགོ་ཟེར་ད་ཅིག་ང་ཚོ་གལ་ཆེན་པོ་བརྩི་གི་ཡོད་པ་དེ་ཚོ་དེ་ཕལ་ཆེར་ཕལ་ཆེར་ག་རེ་ཟེར་དགོས་རེད། ཡིག་ཆ་དེ་འདྲ་གས་མཐོང་མ་སོང་། སྤྱིར་བཏང་གི་ལུག་མགོ་ད་ལྟ་ཅིག་བཞག་ཡ་དེ་གཡང་རྟེན་མཚོན་གྱི་ཡོད་པ་དེ་ཏན་ཏན་རེད། ད་གཡང་མོ་ལུག་ཟེར་ཡ་དེ་ང་ཚོ་གཡང་གི་རྟེན་དེ་ད་ལྟ་ཡིན་ན་ཡོངས་སུ་གྲགས་པ་ལ་གཡང་རྟེན་དེ་ལུག་དགོས་ཀྱི་འདུག་ད་ག་ནང་བཞིན་ང་ཚོ་གཡང་འགུགས་ཀྱི་ཆོ་ག་བྱེད་དུས་སྟོང་ལུག་མ་མོའི་གི་སོག་བར་ཟེར་ལུག་སྟོང་ཕྲག་གཅིག་གི་སོག་པའི་གི་བལ་དགོས་ཀྱི་རེད་ལ། གཡང་འགུགས་ཀྱི་རྫས་ཆ་དེ་ཚོ་ལ། ད་དེ་ཡང་མ་མོ་ཟེར་དུས་སྐབས་སུ་ང་ཚོ་ལུག་དེ་ཡིན་ནོ་ནི་ཕོ་མོ་ཁྱད་པར་ཡོང་གི་འདུག་ནམ་རྒྱུན་ང་ཚོ་སྐད་ཆ་ཨེ་འདྲ་ཞིག་བཤད་ཡ་འདུག་མེ་འཕེལ་ཕོ་རུ་འཕེལ་ཟེར། མེ་འཕེལ་བའི་གི་གཡང་དེ་ཕོ། ཨེ་ནས་ཟོག་འཕེལ་བའི་གི་གཡང་དེ་མོ། མོ་ལ་བརྟེན་ནས་ཟོག་འཕེལ་གི་འབྲི་མོ་དང་མ་མོ་ཟེར་ཡ་དེ་གཡང་རྟེན་གལ་ཆེན་པོ་བརྩི་གི་འདུག་བ་ལ། དེ་ཡིན་དུས་ཨེ་ནས་དེ་འདྲའི་ལ་བརྟེན་ནས་ད་གཡང་འགུགས་གི་ད་ག་རེ་ཟེར་དགོས་རྫས་ཆ་འདྲ་བོ་ཟེར་ན་འདྲ། ད་གཡང་འགུགས་གི་རྟེན་འདྲ་བོ་ལུག་ལ་བྱུང་བ་དེ་འདྲའི་ཅིག་ཡོང་གི་འདུག་ལ། ད་དེ་ནས་ཁྱེད་རང་གི་རྩོམ་ཡིག་ནང་ཐོན་གི་འདུག་ཅིག་དེ་མིན་པའི་ཅིག་ད་བོན་གྱི་སྐོར་གྱི་དེབ་ར་དེ་འདྲ་མང་པོ་ཅིག་ནང་བལྟས་ཡོང་ན། སྒྲུང་ལྡེའུ་གཏམ་གསུམ་གྱི་ཆབ་སྲིད་སྒྲུང་ལྡེའུ་གཏམ་གསུམ་གྱིས་བསྐྱངས་ཟེར་ འདི་ཚིག་འདི་ཡོང་གི་འདུག་སྒྲུང་ལྡེའུ་གཏམ་གསུམ་ཟེར་ཡ་འདི་དོན་དག་དེ་ག་རེ་ཟེར་གི་ཡོད་རེད། འདི་ཆབ་སྲིད་བསྐྱངས་པའི་དུས་ཚོད་ར་དེ་ཚོ་ཅིག་ད་བོད་ཀྱི་ལོ་རྒྱུས་ནང་ཆུ་མིག་ར་ཅིག་བལྟས་ན་ག་དུས་ཅིག་ག་བརྩི་དགོས་ཀྱི་རེད། ལགས་སོ་ལགས། ད་དེ་ཡང་དེ་དཔེ་ག་རེ་ཟེར་དགོས་རེད། ད་གླེང་ཕྱོགས་ར་བ་དེ་མང་པོ་ཞིག་འདུག་རེད་བ། ད་ནམ་རྒྱུན་ཡོངས་སུ་གྲགས་པ་ལ་ག་རེ་བཤད་ཀྱི་འདུག་ཟེར་ལབ་པ་ཡིན་ན། ཨ་ནི་ད་ཆོས་རྒྱལ་སྲོང་བཙན་སྒམ་པོ་ནས། བོད་རྒྱལ་སྲོང་བཙན་སྒམ་པོ་ནས་ནི་དམ་པ་ཆོས་ཀྱི་དབུ་བརྙེས། དེ་ཡིན་ལ་རྒྱལ་རབས་33 རིང་ལ་ཆབ་སྲིད་སྒྲུང་ལྡེའུ་བོན་གསུམ་གྱིས་བསྐྱངས་རེད་ཟེར་ཏེ་ད་དེ་འདྲའི་བཤད་སྲོལ་ཞིག་འདུག་ད་དེ་འདྲའི་ཡིན་དུས་ཙམ་པ་ཨ་ནི་ང་རང་ཚོས་ཀྱི་ད་དེ་ད་ཡོངས་སུ་གྲགས་པ་གི་ཅིག་ཆོས་འབྱུང་གི་ལོ་རྒྱུས་མང་པོ་ཅིག་ལ་དེ་འདྲའི་ཁུག་བསྡད་དུས་སྐབས་སུ་དེ་གཞི་བཞག་བྱས་ནས་འགྲོ་སྟངས་ཀྱི་རིམ་པ་ཅིག་ད་སྒྲུང་ག་རེ་རེད། ལྡེའུ་ག་རེ་རེད། བོན་ག་རེ་རེད་ཟེར་ཡ་ད་དཔྱད་པ་བྱས། ཨ་ནི་ལྷག་པར་དུ་ནམ་མཁའི་ནོར་བུ་རིན་པོ་ཆེ་གི་སྒྲུང་ལྡེའུ་བོན་གསུམ་ལས་དེབ་ཁོ་རང་བྲིས་བཞག་ཡོད་རེད་བ། དེ་འདྲ་ཞིག་བྲིས་བཞག་འདུག་ཡིན་ན་ད་དེ་ཉམས་ཞིབ་ཡག་པོ་ཅིག་བྱེད་ཡོང་དུས་ཙམ་པ་ལ་ཨ་ནི་བོན་གྱི་ལོ་རྒྱུས་ནང་ལ་དེ་ཕལ་ཆེར་ཡིག་ཐོག་ལ་འཁོད་པ་མཐོང་མ་སོང་རེད་བ། ཡིན་ན་ལྷག་པར་དུ་ད་ཅིག་བོན་གྱི་ཡིག་ཆ་རྙིང་པ་རྒྱལ་རབས་ལོ་རྒྱུས་ད་གང་ལ་གང་འཚམ་རྙིང་པ་ཡིན་དེ་ཡོད་དེ་འདྲའི་ཡོད་རེད། དེ་འདྲའི་ནང་ལ་ཐ་སྙད་དེ་ཁོ་རང་ཐོན་གྱི་མི་འདུག་ཐ་སྙད་ཁོ་རང་མི་འདུག་སྒྲུང་ལྡེའུ་བོན་གསུམ་གྱི་ཆབ་སྲིད་སྐྱོང་ཡིན་ལ་ཐ་སྙད་དེ་མི་འདུག་ད་དངོས་གནས་ཅིག་སྲོང་བཙན་སྒམ་པོ་སྔོན་གྱི་རྒྱལ་རབས་33དེ་ཆབ་སྲིད་སྒྲུང་ལྡེའུ་བོན་གསུམ་སྐྱོང་བ་ཡིན་ན་ད་མ་མཐའ་དེ་ཐ་སྙད་དེ་ཐོན་དགོས་ཡ་འདྲ་བོ་ཞིག་ཡོད་རེད། ཡིན་ན་དེ་ཐོན་གྱི་མི་འདུག་དེ་ཏོག་ཙམ་ཡ་མཚན་པོ་འདྲ་བོ་ཞིག་འདུག་ད་ངས་དཔྱད་པ་བྱས་པའི་གི་ག་ས་ཞིབ་འཇུག་བྱས་པའི་གི་ད་ག་ས་བའི་བརྒྱུད་རིམ་ནང་ལོགས་ལ་ད་ང་རང་གི་མཐོང་ཚུལ་བྱས་པ་ཡིན་ན་དེ་ཐ་སྙད་དེ་དང་ཤོས་དེ་བཀའ་ཆེམས་ཀ་ཁོལ་མ་མཐོང་གི་འདུག་ད་བཀའ་ཆེམས་ཀ་ཁོལ་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཨ་ནི་འདུག་སེ་བྱས་ནས་ད་གཏེར་ནས་བཏོན་པ་ཡིན་གསུང་གི་ཡོད་རེད་བ་ལགས། དེ་ད་ཕལ་ཆེར་དུས་རབས་10པའི་གི་སྐད་ཆ་རེད་བ། དུས་རབས་10པ་དང་11གི་ནང་ལོགས་ལ་སྐད་ཆ་རེད་བ། བྱས་ཙང་ད་དེའི་ནང་ལ་དོན་པོ་ཐོན་གི་འདུག་དེའི་ནང་ལ་ག་རེ་ཐོན་གི་འདུག་ཟེར་ན། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་གི་དུས་སུ་བྱས་ནས་ད་རྒྱ་གར་ནས་དུས་སུ་ལྕགས་ཀྱི་ཆོས་ལུགས་གདན་འདྲེན་ཞུ་ཡོང་དུས་སྐབས་སུ་ཨ་ནི་ད་ལམ་གྱི་ཆོས་གོ་བར་བྱ་བའི་ཆེད་དུ་སྒྲུང་བསྟན། རིག་པའི་ཆོས་གོ་བར་བྱ་བའི་ཆེད་དུ་ཨ་ནི་ག་རེ་ཟེར་ན། ལྡེའུ་བསྟན། ཨ་ནི་བསླབ་པ་གསུམ་ལ་འཇུག་པའི་ཆེད་དུ་བོན་བསྟན་རེད། ད་དཔེ་ཆ་དེའི་ནང་ལ་གོ་བ་ཡག་པོ་ཅིག་ལེན་པ་ཡིན་ན་ཕལ་ཆེར་ད་དེའི་ལམ་དང་རིག་པའི་ཆོས་བསླབ་པ་གསུམ་ལ་འཇུག་པའི་གི་ཆེད་དུ་ཨ་ནི་སྒྲུང་ལྡེའུ་བོན་གསུམ་གྱི་རྣམ་གཞག་དེ་ཨ་ནི་སྲོང་བཙན་སྒམ་པོས་བསྟན་པ་བཟོ་འདྲ་ཅིག་ཨ་ནི་ཚིག་ངོ་གདོང་ལ་དེ་འདྲ་ཡོང་གི་འདུག་ད་གོ་བ་ག་འདྲ་དངོས་གནས་ཀྱི་ད་དོན་དག་ག་རེ་ཡིན་ན་མི་ཤེས། ཡིན་ན་ད་དེའི་གི་སྐད་ཆ་དེ་རྩ་བའི་གི་ཆ་ནས་ནི་ད་ག་རེ་ཟེར་བོན་གྱི་ཡིག་ཆ་ནང་ལ་དེ་འདྲ་ཡོང་གི་མི་འདུག་ཡིན་ན་ད་ད་ལྟ་འབྲེལ་བ་གཅིག་དེ་གལ་ཆེ་ཤོས་དེ་ངས་ཁ་སང་དེ་གཏམ་བཤད་ནང་ལོགས་ལ་དེ་འབྲེལ་བ་ལྟ་དགོས་ཡ་རྒྱུ་མཚན་གཅིག་དེ་དེ་ཆགས་བསྡད་ཡོད་ལ། སྒྲུང་ལྡེའུ་བོན་ལ་ཡོད་དུས་སྒྲུང་དེ་རྒྱལ་པོ་ག་རེ་ཟེར་ན་ད་དེ་སྐྱེ་བོ་སྐྱེས་ལ་སོགས་པ་དང་བྱ་དང་སྤྲེའུའི་སྒྲུང་ལ་དེ་རྒྱ་གར་གྱི་སྐད་ཆ་འདྲ་བཤད་ཀྱི་འདུག་ད་དེའི་ནང་ལ་ད་ལྟ་དེ་མ་བཀའ་ཆེམས་ཀ་ཁོལ་ནང་སྒྲུང་ལ་ཡ་དེ་ག་རེ་རེད་ལ་ཡ་དེ། ཨ་ནི་བོན་བཤད་ཡོང་དུས་སྐབས་སུ་ད་བོན་ཤ་བ་ནམ་མཁའ་ལ་འགྲོ་བ་ལ་ཡ་དེ་དེའི་སྐོར་ལ་ཨ་ནི་ལ་སོགས་པ་རེད་ཟེར་ལབ་ཡོང་དུས་སྐབས་སུ་ཨ་ནི་ད་ཤ་བ་དང་འབྲེལ་བའི་གི་བོན་སྐོར་དེ་དེ་དུས་སྐབས་སུ་དེའི་ནང་ལ་དཔེ་བཤད་ཡོང་འདུག་སྤྱིར་བཏང་ཤ་བའི་བོན་སྐོར་ལ་ཁོ་གཡང་གི་རྟེན་ཡོད་རེད། ད་ག་ནང་བཞིན་མདོས་བྱེད་ཡ་དང་གླུད་བྱེད་ཡ་དང་རིགས་མ་འདྲ་བ་མང་པོ་ཡོང་གི་འདུག་དེ་ཚོ་ད་དེའི་བོན་ལ་ཡ་དེ་ཤ་བའི་བོན་སྐོར་ལ་བཤད་ཡོང་དུས་ད་ལྟ་དེ་དང་འབྲེལ་བ་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ཁོ་སྒྲུང་ལྡེའུ་བོན་གསུམ་ལ་ཡ་དེ་ང་རང་ཚོ་ཡིན་གཅིག་མིན་གཉིས་མ་འོངས་པ་ཞིབ་འཇུག་བྱེད་དགོས་ཡ་གནས་སྟངས་ཅིག་རེད་ཤག་དེ་ཁུངས་དེ་ག་རེ་རེད་འདུག་དེ་ག་འདྲ་སེ་བྱས་ནས་བྱུང་འདུག་ཟེར་ཡ་དེ་ཁོ་ད་བརྟག་དཔྱད་ཞིབ་འཇུག་བྱེད་ཡ་གཞི་རྩ་འདྲ་བ་ཅིག་རེད་ཤག་ལགས། ད་དེ་ནས་ཁྱེད་རང་གི་དེ་རྩོམ་ཡིག་དེ་མཇུག་བསྡུ་བའི་སྐབས་དེ་ཁྱེད་རང་གི་འདི་འདྲ་འདྲ་ཅིག་བྲིས་ཤག་ཐ་ཚོད་མི་ཚུགས་མ་སྨྲ་རོ་ཟེར་དེ་འདྲ་འདྲ་ཅིག་བྲིས་འདུག་དེ་ག་རེ་ཟེར་གི་ཡོད་རེད། ལ་ཐ་ཚན་མི་ཚུགས་སྨྲ་རོ་ཟེར་ཡ་དེ་ད་ཞང་ཞུང་གི་ཡིན་པ་རེད། རེད་བ། ཞང་ཞུང་གི་ལ་ཐ་ཚན་ཟེར་ཡ་དེ་ཐམས་ཅད་རེད། མི་ཚུགས་སྨྲ་རོ་ཟེར་ཡ་དེ་ད་བཀྲ་ཤིས་ཟེར་ན་འདྲ་བཟང་པོ་ཟེར་ན་ད་དེ་འདྲའི་ཅིག་རེད། ད་དོན་དག་ལ་ཐ་ཚན་མི་ཚུགས་སྨྲ་རོ་ལ་དེ་ཐམས་ཅད་བཀྲ་ཤིས་པར་ཤོག་ལབ་ཡ་དང་ཨ་ནི་ནམ་རྒྱུན་ང་ཚོ་ཐུགས་རྗེ་ཆེ་ལབ་ཡ་གི་ཨ་ནི་དེ་གི་ཚབ་འདྲ་བ་ཅིག་ཚིག་ཚབ་འདྲ་བ་ཅིག་བེད་སྤྱོད་བཏང་གི་ཡོད་རེད་ལ། ད་དེ་ནས་དགེ་བཤེས་ལགས་ད་ཅིག་ཁྱེད་རང་འདྲ་ཆ་བཞག་པ་ཡིན་ན་ཅིག་བོད་རིག་པའི་ཚོགས་འདུ་ཁག་ད་ལོ་གཅིག་པོ་མ་རེད། ཅིག་ད་མང་པོ་ཕེབས་ཀྱི་འདུག་ཨ་ནི་ཁྱེད་རང་ཅིག་ད་བོད་རིག་པའི་ཚོགས་འདུ་མང་པོ་ཅིག་ཕེབས་པ་འདི་ལ་བརྟེན་ནས་ཅིག་བོད་རིག་པའི་ཚོགས་འདུ་ཟེར་འདི་གནད་འགག་ཆེ་ཆུང་དེ་ག་ཚོད་ཟིག་རེད། དེ་ནས་ཅིག་ད་བོད་རིག་པའི་ཚོགས་འདུ་འདི་ཚོ་ཅིག་ད་ལྟ་བར་དུ་གི་གྲུབ་འབྲས་ར་མ་སོང་ན་ཁྱེད་རང་གི་ག་རེ་ཐོན་འདུག་ཐོན་ཡོད་པ་དེ་མཐོང་ཐོས་ཡོང་གི་འདུག་ཨ་ནི་མ་འོངས་པ་ལ་ཅིག་ཡར་རྒྱས་གཏང་དགོས་ཡ་དེ་ག་རེ་ག་རེ་མཐོང་གི་འདུག་ད་ལ་བོད་རིག་པའི་ཚོགས་འདུ་ཟེར་ཡ་དེ་ད་དཔེ་གལ་ཆེན་པོ་དང་100%ཡིན་པ་རེད། ད་ང་རང་ཚོ་བོད་ཀྱི་ལོ་རྒྱུས་ཟེར་ཡ་དེ་ད་བོད་མི་རིགས་ཟེར་ཡ་དེ་ཇི་སྲིད་བོད་མི་རིགས་གནས་དེ་སྲིད་དུ་ནི་བོད་ཀྱི་ཆོས་དང་རིག་གཞུང་དང་བོད་ཀྱི་ལོ་རྒྱུས་དེ་རྒྱལ་རབས་ལོ་རྒྱུས་དེ་གནས་དགོས་ཀྱི་ཡོད་རེད་བ་ལགས། ད་ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་དེ་གི་སུས་ཁུངས་སྐྱེལ་གི་ཟེར་ན་ཨ་ནི་ང་རང་ཚོ་ཉམས་ཞིབ་ཞིབ་འཇུག་བྱས་ནས་ཨ་ནི་ཚན་རིག་དང་མཐུན་པའི་འགྲེལ་བཤད་རྒྱག་ཨ་ནི་འཛམ་བུ་གླིང་མི་ལ་ཨ་ནི་འགྲེལ་བཤད་རྒྱག་ནས་དེ་ནི་ཁུངས་དེ་འདྲ་ཞིག་སྐྱེལ་དགོས་ཀྱི་ཡོད་ར། དེ་ཡིན་དུས་སྐབས་སུ་ད་ལྟ་ན་བོད་རིག་པའི་གི་ཞིབ་འཇུག་དེ་ཧ་ཅང་གི་ད་སྡིངས་ཆ་འདི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད། ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཁྱབ་སྤེལ་བྱེད་ཡ་ཟེར་ན་འདྲ། འདི་ཅིག་ཁུངས་ཐུབ་ཅིག་འདི་ད་འཛམ་བུ་གླིང་སྤྱི་ཚོགས་ལ་ངོ་སྤྲོད་ཟེར་ཡ་དེ་ད་སྡིངས་ཆ་གལ་ཆེ་ཤོས་དེ་ད་སྡིངས་ཆ་ཚད་མཐོ་ཤོས་ཟེར་ན་ཕལ་ཆེར་མ་འགྲིག་པ་གལ་ཡོད་མ་རེད། འདི་ཆགས་བསྡད་ཡོད་རེད། ད་འདི་ལ་བརྟེན་ནས་དགེ་མཚན་མང་པོ་ཡོང་གི་འདུག་སྤྱིར་བཏང་གི་ཆ་ནས་བཟང་ཕྱོགས་ཀྱི་རྣམ་པ་ཅིག་ཞུས་པ་ཡིན་ན། ག་ཟེར་བ་ད་ལོ་ད་ལན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཅིག་ང་རང་ཚོ་ནད་ཡམས་ཀྱི་རྐྱེན་གཅིག་རེད། གཉིས་ནས་ད་ཨ་མི་རི་ཀ་ལ་ནང་ལོགས་ལ་ད་ཅིག་ཡོང་མཐོང་མཆན་རག་ཡ་དེ་ཚོ་དཀའ་ལས་ཁག་པོ་ཡོད་ར། ཏོག་ཙམ་མི་འབོར་ཉུང་རུ་ཚོགས་ཞུགས་མི་སྣ་ཏོག་ཙམ་ཉུང་རུ་ཕྱིན་མ་གཏོགས་རྩ་བའི་གི་ཆ་ནས་ད་ལོ་རྟག་པ་རེ་བཞིན་ནི་ཚོགས་ཞུགས་མི་སྣ་དེ་མང་རུ་འགྲོ་ལོ་རེ་བཞིན་དུ་མང་རུ་འགྲོ་གི་ཡོད་རེད། ཨ་ནི་ཕྱོགས་གཅིག་དེ་རེད། ཕྱོགས་གཞན་དག་ནས་ཞུས་པ་ཡིན་ན་ད་སྔ་མོའི་གི་དུས་སུ་ད་རྒན་མཁར་རྨེའུ་བསམ་གཏན་ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ལ་དཔེ་དེ་ཚད་མཐོན་པོ་སློབ་སྦྱོང་བྱས་ནས་ཕ་གིའི་ནུབ་ཕྱོགས་སྤྱི་ཚོགས་ལ་ཞིབ་འཇུག་བྱས་ཡོང་དུས་སྐབས་སུ་དངོས་གནས་དུས་མཚུངས་པ་འདབ་གཤོག་གཉིས་ལྡན་འདྲ་བོ་ཆགས་ཡོད་རེད་བ། ཡང་བར་ལམ་གཅིག་གི་ལ་ཅིག་ང་རང་ཚོ་སློབ་གྲྭའི་ཁོར་ཡུག་རང་ནས་ཡར་འགྲོ་བྱས་ནས་ད་ཐོན་འབུམ་རམས་པ་ཡིན་ན་རེད། འབུམ་རམས་སློབ་གཉེར་པ་ཡིན་ན་རེད། དེ་འདྲའི་ད་བོད་རིག་པའི་སྡིངས་ཆ་སྒང་ལ་སླེབས་ཡོང་དུས་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་རང་གི་ཐོག་ནས་ཅིག་ཏོག་ཙམ་ད་འཐུས་ཤོར་གྱི་རྣམ་པ་མཐོང་གི་ཡོད་ར། ད་དེའི་ཆ་ལ་ཅིག་དགོན་སྡེ་གི་སྤྱི་ཚོགས་ཡིན་ན་རེད། ང་ཚོ་སྤྱིར་བཏང་བོད་པ་ཏོག་ཙམ་ད་ཕྱི་རྒྱལ་མི་དེ་ཚོ་རྟག་པར་རེ་ཞིག་ཁོ་རང་ཚོས་ད་བོད་རིག་པའི་སྒང་ལ་ཤུགས་རྒྱག་དཔེ་ཡག་པོ་བྱེད་དུས་བཀའ་དྲིན་ཆེན་པོ་རེད། ཡིན་ན་ད་བོད་པ་ཏོག་ཙམ་ཉུང་རུ་ཉུང་ཉུང་དང་ཨ་ནི་དེའི་ནང་ནས་ལྷག་པར་དུ་དགོན་སྡེ་སྤྱི་ཚོགས་ནས་དགེ་འདུན་པ་འགྲོ་ཡ་དེ་དཔེ་ཉུང་ཉུང་ཆགས་བསྡད་ཡོད་རེད། ད་ཉེ་བའི་ལོ་ཤས་ཀྱི་ནང་ལོགས་ལ་ཅིག་བོད་པ་མང་རུ་མཉམ་ཞུགས་བྱེད་ཐུབ་ཡ་དང་དེའི་ནང་ནས་དགེ་འདུན་པ་འདྲ་བ་ཅིག་ཡིན་ན་ད་དཔེ་ལོ་རེ་བཞིན་དུ་མང་རུ་འགྲོ་གི་ཡོད་རེད། ལྷག་པར་དུ་ད་ལན་གྱི་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཕ་གིའི་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་སློབ་སྟོན་ཚོགས་མི་ནང་ལ་ད་ལྟ་དགེ་བཤེས་ཁྲི་གཡུང་དྲུང་ང་ཚོ་སྨན་རིའི་དགེ་བཤེས་ཁྲི་གཡུང་དྲུང་ཁོ་རང་ཡང་སློབ་སྟོན་ཚོགས་མི་ནང་ལ་བསྐོས་ཡོད་རེད། ད་ག་ནང་བཞིན་སྲིད་བྱུས་ཉམས་ཞིབ་ཁང་གི་བསྟན་འཛིན་ལྷ་སྒྲོན་ཡང་སློབ་སྟོན་ཚོགས་མི་ནང་ལ་འོས་འདེམས་བྱུང་བསྡད་ཡོད་རེད། ད་དེ་ཚོའི་ཆ་ནས་ཞུས་པ་ཡིན་ན་ང་ཚོ་བོད་ཀྱི་སྤྱི་ཚོགས་དང་ལྷག་པར་དུ་དགོན་སྡེ་གི་སྤྱི་ཚོགས་ནས་ཀྱི་བོད་རིག་པའི་ཉམས་ཞིབ་ཀྱི་ཐོག་ལ་ཏོག་ཙམ་ཡར་རྒྱས་གོང་འཕེལ་གྱི་རྣམ་པ་ཅིག་ད་ངོས་འཛིན་ཞུ་གི་ཡོད་ལགས། དེ་འདྲ་ཅིག་རེད། ཨ་ནི་ད་མ་འོངས་པ་ཐོག་ལ་ད་ཞུས་པ་ཡིན་ན་སྤྱིར་བཏང་ང་ཚོ་དེ་འདྲ་ཞིག་མཐོང་འདུག་རེད་བ། མ་འོངས་པའི་ཐོག་ལ་ཅིག་ཚོགས་མི་ཚོགས་ཞུགས་ཀྱི་མི་སྣ་དེ་ཚོ་སྤུས་ཚད་དེ་ཏོག་ཙམ་ག་རེ་ཟེར་དགོས་རེད། བཟང་རུ་གཏོང་དགོས་ཡ་དེ་གནད་འགག་ཆེན་པོ་མཐོང་གི་འདུག་རྒྱུ་མཚན་གང་ཡིན་ཟེར་ན་སྔོན་མ་འདྲ་བ་ཡིན་ན་ད་ཅིག་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་འདུ་རེད། དེ་འདྲའི་མང་པོ་ཅིག་ཞུགས་ཡ་ལ་ག་རེ་ཟེར་དགོས་རེད། བོད་རིག་པའི་གི་ད་ཅིག་མཁས་དབང་དེ་འདྲ་རྒན་གྲས་ཅིག་གི་རྒྱབ་གཉེར་བྱེད་དགོས་ཡ། ཨ་ནི་ད་ག་ནང་བཞིན་སོ་སོ་གི་ཅིག་རྩོམ་ཡིག་ག་ཚོད་བྲིས་ཡོད་པ། ཨ་ནི་སོ་སོ་གི་ད་ལྟ་དེབ་བྲིས་ཡོད་མེད་དེའི་སྐོར་ལ་ཅིག་ལོ་རྒྱུས་རྒྱས་པ་དེ་འདྲའི་ཡར་བྲིས་ནས་ཨ་ནི་དེ་འདྲའི་བརྒྱུད་རིམ་གྱི་ཐོག་ནས་ཡར་དེའི་ནང་ལ་ཚུད་པ་དེ་འདྲ་ཡོད་རེད། ད་ཨ་འདྲ་འདྲ་བ་ཡིན་ན་ཆ་རྐྱེན་གང་ཡང་མེད་པའི་གི་ཐོག་ནས་ཨ་ནི་ཕལ་ཆེར་གང་ཡང་མེད་པ་འདྲ་བ་ཅིག་ཐོག་ནས་ཨ་ནི་འདུག་སེ་བྱས་ནས་ཡར་དེའི་ནང་ལ་རྩོམ་ཡིག་བསྡུ་ཡོང་དུས་ད་རྩོམ་ཡིག་ཤོག་ངོས་ཕྱེད་ཀ་ཙམ་ཅིག་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕྱེད་ཀ་འདྲ་བ་ཅིག་ཙམ་ཅིག་གིས་ཨ་ནི་ཅིག་དངོས་གནས་ག་ཚོད་ཅིག་སྤུས་ཚད་མཐོ་བའི་ག་ཚོད་ཅིག་འགྲོ་གི་ཡོད་ན་དེ་བསམ་བློ་གཏོང་དགོས་ཡ་གནས་སྟངས་གལ་ཆེན་པོ་གཅིག་རེད་ཤག་གཞན་དག་གཅིག་ལ་ད་དཔྱད་རྩོམ་གྱི་རྒྱུ་ཆ་ཐོག་ནས་ཏོག་ཙམ་ཡར་རྒྱས་གཏོང་དགོས་ཡ་དཔེ་མཐོང་སོང་། ང་ཚོ་སྡིངས་ཆ་གཅིག་གི་སྒང་ལ་འདི་འདྲས་ཀྱི་བགྲོ་གླེང་བྱེད་ཡོང་དུས་ཙམ་པ་ཨ་ནི་ཅིག་ཁ་ཤས་ཅིག་ག་རེ་ཟེར་དགོས་རེད། དཔྱད་རྩོམ་མང་ཆེ་བ་ཅིག་དཔྱད་རྩོམ་གྱི་རྒྱུ་ཆ་དེ་ཕལ་ཆེར་ཕྱོགས་གཅིག་པ་འདྲ་བ་ཅིག་ད་ང་ཚོ་བོད་ལ་ཆ་མཚོན་པ་ཡིན་ན་ཅིག་བོད་རང་གི་གནའ་བོའི་གི་བོན་གྱི་ལོ་རྒྱུས་རྒྱལ་རབས་རིག་གཞུང་ཡོད་རེད། ད་དེ་ཚོ་ཁོ་ཁུངས་སྣེ་མ་འདྲ་བ་ཅིག་ར། ཁོ་ཁུངས་དག་དང་མ་དག་དང་ཨ་ནི་དེའི་ནང་ལ་གང་བཤད་པ་དེ་ཡིན་དང་མིན་ཟེར་དེ་གནས་སྟངས་ཁག་ཁག་རེད། ཅིག་བཤད་སྟངས་མ་འདྲ་བ་ག་འདྲ་ཡོད་པ། ཨ་ནི་ཅིག་ཁུངས་མ་འདྲ་བ་ག་འདྲ་ཡོད་པ་དེ་སོགས་ཀྱི་ཐོག་ལ་ལོ་རྒྱུས་ཀྱི་རྒྱུ་ཆ་ཐོག་ལ་ད་ལྟ་དཔེར་ན་དེའི་སྒང་ལ་ཏོག་ཙམ་ང་ཚོས་ག་རེ་ཟེར་དགོས་རེད། ཁྱབ་རྒྱ་ཆེ་རུ་དང་རྒྱ་ཆེ་རུ་གཏང་དགོས་ཡ་དང་ཞིབ་འཇུག་གི་ག་རེ་ཟེར་དགོས་རེད། ད་ཅིག་རྒྱུ་ཆ་དེ་ཚོ་མང་རུ་བྱེད་དགོས་ཡ་དེ་དང་ཡར་རྒྱས་གཏོང་དགོས་ཡ་གི་ད་མི་ཕལ་ཆེ་བ་གི་ད་རྒན་པ་དེ་ཚོ་ཞུ་དགོས་ཡ་གལ་ཡོད་མ་རེད། ད་ལྟ་ང་ཚོ་དེ་ལ་གཞོན་སྐྱེས་ཚོ་དེ་དུས་གཞོན་སྐྱེས་མང་ཆེ་བ་ཅིག་དེ་ག་རེ་ཟེར་དགོས་རེད། ཞིབ་འཇུག་གི་རྒྱུ་ཆ་ད་དུང་ཨ་ལས་ཨིན་ཇི་སྐོར་ནས་བལྟས་ན་ཡག་པོ་འདུག་བ། དེ་རྩོམ་དེ་བྲིས་ཡ་ལ་དེའི་སྒང་ལ་འདིའི་ནང་ལ་བལྟས་ན་ཡག་པོ་འདུག་བ་བསམ་ཡ་དེ་འདྲའི་དཔེ་མང་པོ་མཐོང་སོང་ཡ། ད་ང་རང་གི་ཡང་ད་ལྟ་ཞིབ་འཇུག་བྱེད་ཡ་ནང་ལོགས་ལ་ཏན་ཏན་ཁོང་རྣམ་པ་ཚོ་དེ་འདྲའི་ཟེར་ཡོད་པ་100%་རེད་བ། ཅིག་ང་རང་གི་ཐོས་མ་སོང་ཡ་ད་དུང་ལྟ་མ་ཐུབ་ཡ་དེ་འདྲ་མང་པོ་ཡོད་གཏན་འཁེལ་རེད་བ། དེ་ཚོ་དེ་འདྲ་ཡིན་དུས་མ་འོངས་པ་ཅིག་ད་གསར་དུ་ཞུགས་མཁན་ཚོ་གིས་ཅིག་ཞིབ་འཇུག་གི་རྒྱུ་ཆ་གི་ཐོག་ནས་ཅིག་ད་དཔྱད་གཞིའི་རྒྱུ་ཆ་གི་ཐོག་ནས་ཅིག་ག་ས་རྒྱ་ཁྱབ་ཆེ་རུ་དང་ཏོག་ཙམ་ག་ས་ག་ཕྱོགས་ཁུངས་སྣེ་མ་འདྲ་བ་མང་ཙམ་ལྟ་ཐུབ་ན་ཡག་པོ་འདུག་བསམ་ཡ་དེ་འདྲའི་མཐོང་སོང་ལགས། ད་མཐའ་མ་དེ་ནི་གཅིག་གིས་ད་2022་གི་ལོ་གི་རྒྱལ་སྤྱིའི་གཞོན་ནུ་བོད་རིག་པའི་ཚོགས་ཆེན་འདིའི་ཐོག་ཅིག་སྒྲོག་སྦྱང་བྱས་པའི་རྩོམ་ཡིག་གི་ཁག་ཡིན་ན་རེད། ད་ག་ནང་བཞིན་གྱི་ཚོགས་ཞུགས་པ་དེ་འདྲ་གི་ཐོག་ནས་ཁྱེད་རང་གི་ངོས་ནས་ཅིག་འདོད་པ་ཁེངས་པ་ར་ཅིག་བྱུང་སོང་བས། ཡག་པོ་བྱུང་སོང་ལགས། དེ་ཡག་པོ་བྱུང་སོང་། ད་ལྟ་ཚོགས་འདུ་ཁོ་རང་གོ་སྒྲིག་བྱེད་སྟངས་ཀྱི་རིམ་པ་དེ་ཡག་པོ་འདུག་དེ་དང་མཉམ་དུ་ཚོགས་འདུ་རང་མ་ཡིན་པའི་བྱས་ནས་ཉིན་རྟག་པར་རེ་བྱས་ནས་ཆུ་ཚོད་ཕལ་ཆེར་2་རིང་ག་ལ་ཟབ་སྦྱོང་དེ་འདྲ་བྱེད་ཀྱི་འདུག་ང་ཚོ་ད་ལྟ་ཕ་གི་ལ་གཞོན་ནུ་ཟེར་གྱི་སྐབས་སུ་མང་ཆེ་བ་འབུམ་རམས་པ་དང་འབུམ་རམས་སློབ་གཉེར་བྱེད་མཁན་དང་འབུམ་རམས་པ་ཐོན་ནས་ལོ་ཞེ་དྲག་མ་སོང་མཁན་དེ་དང་ཨ་ནི་ད་དགོན་སྡེ་སྤྱི་ཚོགས་ལ་ཡོང་མཁན་དེ་འདྲ་ཡིན་དུས་སྐབས་སུ་ཅིག་འབུམ་རམས་པ་སློབ་གཉེར་བྱས་ན་བྱེད་སྟངས་རིམ་པ་ག་འདྲ་བྱེད་དགོས་རེད། པར་སྐྲུན་བྱས་ན་བྱེད་སྟངས་རིམ་པ་ག་འདྲ་བྱེད་དགོས་རེད། དེ་འདྲའི་ཟབ་སྦྱོང་མང་པོ་གོ་སྒྲིག་བྱས་འདུག་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་ད་ལྟ་ཕ་གི་ལ་ད་ཚོགས་ཞུགས་གནང་མཁན་མང་ཆེ་བ་ཅིག་སྤྱིར་བཏང་གི་ཆ་ནས་རྩ་བའི་ཆ་ནས་ཁོ་ཚོ་གིས་དཔེ་དོ་སྣང་འདྲ་བོ་ཞིག་བྱས་བྱས་ནས་རྩོམ་ཡིག་དེ་ཚོ་གྲ་སྒྲིག་བྱས་ཤག་ང་ཚོ་ཚང་མ་མང་ཆེ་བ་ད་ཕལ་ཆེ་བ་དེ་སྡེ་ཚན་གཅིག་ལ་དུས་ཚོད་རྩོམ་ཡིག་སྒྲོག་སྦྱོང་བྱས་ང་ཚོ་ཚང་མ་མཉམ་དུ་ཉན་བསྡད་དུས་སྐབས་སུ་རྩ་བའི་ཆ་ནས་ཧང་སང་ཡ་དཔེ་ཡག་པོ་བྱུང་སོང་རེད་བ། ཡིན་ན་ད་ཁོ་ཡར་རྒྱས་ལ་མཐའ་མེད་དུས་སྐབས་སུ་ཡང་ཁོ་ཡར་རྒྱས་གཏང་དགོས་ཡ་གནས་སྟངས་མང་པོ་ཡོད་རེད་དེ། རྩ་བའི་ཆ་ནས་ད་འདོད་བློ་མ་ཁེངས་པ་དེ་འདྲ་གང་ཡང་བྱུང་མ་སོང་ལ། དཔེ་ཡག་པོ་འདུག་ཚང་མ་རྩོམ་ཡིག་ཆ་ནས་གང་ཅིའི་ཐད་ནས་ཡག་པོ་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་བྱ་གཡུང་དྲུང་བོན་གྱི་དཔེ་མཛོད་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་དགེ་བཤེས་ གཡུང་དྲུང་སྐལ་བཟང་ལགས་རེད། དགེ་བཤེས་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ལགས་སོ། རྡོ་རྗེ་ཚེ་བརྟན་ལགས་གོ་སྐབས་གནང་བར་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཞུ་དོན་རྒྱག་གོ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ། ལས་རིམ་རྗེས་